རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་བོད་ཟླ་12པའི་ཚེས་7དང་། 2016ལོའི་ཕྱི་ཟླ་དང་པོའི་ཚེས་16རེས་གཟའ་སྤེན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འགོ་འཛུགས་མ་ཞུས་གོང་། ཐོག་མར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ། 2008ལོར་ལྷ་སའི་ཞི་རྒོལ་སྐབས་བོར་བརླག་ཕྱིན་པའི་དགེ་འདུན་པ་བློ་བཟང་ཐོགས་མེད་ལགས་ད་དུང་ཡང་རྩད་གཅོད་ཐུབ་ཀྱི་མེད་པ། ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ས་ར་སི་ཝེལ་མཆོག་རྡ་རམ་ས་ལར་ཕེབས་འདུག་ཐའེ་ཝན་སྲིད་འཛིན་འོས་མི་ལྕམ་ཚའེ་ཨིང་ཝེན་གྱིས་རྒྱ་ནག་སྐམ་ས་ཆེན་མོ་དང་ཞི་བདེ་མཉམ་གནས་ཀྱི་འབྲེལ་བའི་སྲིད་བྱུས་འཛིན་རྒྱུའི་འདུན་པ་ཡོད་ལུགས་གསུངས་པ་སོགས་དེ་རིང་གི་གསར་འགྱུར་ནང་རིམ་བཞིན་གཟིགས་ཡ་ཡོད། 2008ལོར་ལྷ་སའི་ཞི་རྒོལ་སྐབས་བོར་བརླག་ཕྱིན་པའི་དགེ་འདུན་པ་བློ་བཟང་ཐོགས་མེད་ལགས་ད་དུང་ཡང་གར་ཡོད་རྩད་གཅོད་ཐུབ་ཀྱི་མེད་པ་རེད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་སུ་བློ་བཟང་ཐོགས་མེད་ལགས་ཀྱི་སྲིང་མོ་མཁའ་འགྲོ་ལགས་ཀྱིས་འགྲེལ་བརྗོད་གནང་ཡ་ལ། 2007ལོར་བློ་བཟང་ཐོགས་མེད་ལགས་རང་གི་ཕ་མ་དང་ལྷན་དུ་ལྷ་སར་གནས་མཇལ་ལ་ཕེབས་ཡོད་པ་དང་། རྗེས་སུ་ཕ་མའི་ལྷན་དུ་མདོ་སྨད་ལ་ཕྱིར་ལོག་མ་གནང་བར། གནས་སྐབས་རིང་ཁོང་ལྷ་སར་སྒོམ་སྒྲུབ་གནང་ནས་བཞུགས་འདོད་ཡོད་པ་ཕ་མར་གསུངས་ཏེ། ལྷ་སར་སྒྲུབ་སྦྱོང་ཉམས་ལེན་གནང་ནས་བཞུགས་འདུག་དེ་ནས་བཟུང་དུས་ནས་དུས་སུ་ཕ་ཡུལ་ནས་ཕ་མ་སྤུན་མཆེད་ཀྱིས་ཁ་པར་ཐོག་ནས་ཁོང་ལ་འབྲེལ་བ་མུ་མཐུད་གནང་ཡོད། འོན་ཀྱང་2008ལོར་ལྷ་སར་ཞི་རྒོལ་དོན་རྐྱེན་བྱུང་བ་ནས་བཟུང་དགེ་འདུན་པ་ཁོང་གར་སོང་ཆ་མེད་དུ་གྱུར་ནས། ཕ་མ་སྤུན་མཆེད་ཚོས་རྩད་གཅོད་ཇི་ཙམ་གནང་ཡང་། ད་ལྟའི་ཆར་ཁོང་ཤི་གསོན་ག་རེ་ཆགས་ཡོད་མེད་སྐོར་གནས་ཚུལ་རྩ་བ་ནས་གོ་ཐོས་མེད་པར་ལྷག་ཡོད་སྟབས། ནང་མི་ཉེ་འབྲེལ་ཀུན་གྱིས་སེམས་ཁྲལ་ཆེན་པོ་གནང་བཞིན་འདུག་བློ་བཟང་ཐོགས་མེད་ལགས་དགུང་ལོ་46ཙམ་ཡིན་པ། རྒྱ་ཡིག་དང་བོད་ཡིག་གཉིས་ཀའི་ཤེས་ཚད་ཡག་པོ་ཡོད་པའི་ཐོག་ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ས་ཁུལ་རྨ་ཆུ་རྫོང་གི་ཆོས་འཁོར་མཚན་སྒྲོག་དགོན་པའི་དགེ་འདུན་པ་རེད་འདུག་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ལྕམ་ས་ར་སི་ཝེལ་མཆོག་གཟའ་འཁོར་འདིའི་ནང་རྒྱ་གར་རྒྱལ་ས་ལྡི་ལི་དང་ཡང་བཞུགས་སྒར་རྡ་རམ་ས་ལར་གཟིགས་སྐོར་དུ་ཕེབས་པ་མ་ཟད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུ་ཡ་རེད་འདུག་གནས་ཚུལ་ཞིབ་ཕྲ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཞུགས་སྒར་ནས་བཏང་གནང་པའི་གནས་ཚུལ་དེ་གཟིགས་རོགས་གནང་། ཨ་རི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ས་ར་སི་ཝལ་མཆོག་འདི་ཚེས་15ཉིན་བཞུགས་སྒར་རྡ་རམ་ས་ལ་རུ་གཞུང་འབྲེལ་འཚམས་གཟིགས་ཆེད་ཕེབས་གནང་སོང་། བཞུགས་སྒར་རྡ་རམ་ས་ལའི་གནམ་ཐང་དུ་ཕེབས་སྐབས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བཀའ་དྲུང་ཀརྨ་དགེ་ལེགས་མཆོག་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་བཅས་ཕེབས་བསུར་བཅར་གནང་འདུག་སྐབས་དེར་གསར་འགོད་པས་ལྕམ་ས་ར་སི་ཝལ་མཆོག་ལ་བཞུགས་སྒར་དུ་ཕེབས་དགོས་དོན་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་སྐབས། ཁོང་གིས་བཞུགས་སྒར་རྡ་རམ་ས་ལར་འབྱོར་བར་དགའ་པོ་བྱུང་ཞེས་གསུངས་པ་མ་གཏོགས་གཞན་གནས་ཚུལ་གང་ཡང་བཀའ་ལན་གནང་མ་སོང་། གནམ་ཐང་ནས་ཐད་ཀར་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་དུ་ཕེབས་ཏེ། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁང་དང་། བོད་མི་མང་སྤྱི་འཐུས་ལྷན་ཁང་། དེ་བཞིན་དཔེ་མཛོད་ཁང་བཅས་སུ་གཟིགས་སྐོར་ཕེབས་གནང་སོང་། འཕྲོད་བསྟེན་དྲུང་ཆེ་གྲ་ཉིད་ཚེ་རྒྱལ་ལགས་སུ་གནད་དོན་ག་རེའི་སྐོར་བཀའ་མོལ་བྱུང་ཡོད་མེད་ཐད་ལ་བཅར་འདྲི་ཞུས་སྐབས། ཁོང་གིས་ངོ་སྤྲོད་འདི་ལྟར་གནང་བྱུང་། ད་འདི་གཙོ་བོ་དེ་འདི་རེད། སྔོན་མ་ད་ལྟ་2002ནས་ཀྱི་2013བར་དུ་ཨ་རིའི་གཞུང་རང་གིས་ད་ལྟ་ང་ཚོ་ཆབ་སྲིད་བཙོན་ཟུར་ཚོ་ལ་ཡ་ཕྱག་རོགས་གནང་ཡོད་རེད། ཨ་ནི་སྐབས་དེ་དུས་ཀྱི་ཕྱག་རོགས་གནང་རྒྱུ་དེ་གི་ད་ཁེ་ཕན་ག་ཚོད་བྱུང་ཡོད་ན། ཨ་ནི་ཕན་ཐོགས་ག་འདྲས་བྱུང་ཡོད་མེད། ཨ་ནི་ད་ལྟའི་ཆ་ལ་ཡ་ལས་གཞི་མུ་མཐུད་ནས་འགྲོ་གི་ཡོད་མེད། དེ་འདྲའི་སྐོར་ལ་ཡ་ང་ཚོ་བཀའ་མོལ་ཞུས་པ་རེད། ཨ་ནི་སྤྱིར་བཏང་ད་ལྟ་ང་ཚོས་ཀྱི་ཅིག་གི་པི་རེ་ཛེན་ཊེ་ཤན་ཞུ་དགོས་རེད་བ། དེ་འདྲའི་ཅིག་ང་ཚོས་སྙིང་བསྡུས་ཞུས་བྱས་བྱས། ཨ་ནི་དུས་ཚོད་ཁོ་རང་ཞེ་དྲག་གི་ཁོ་དམ་པོ་ཡིན་དུས་ཙམ་པ་ཅིག་ང་ཚོས་གང་ཐུབ་ཐུབ་རེ་ཅིག་ཞུས་པ་ཡིན། ཡིན་ནའི་སྙིང་བསྡུས་ཤིག་མ་གཏོགས་ཨ་ནི་ཐུགས་བྲེལ་ཚ་པོ་ཞེ་པོ་ཞིག་འདུག་ཨ་ནི་འདི་འདྲའི་བཀའ་མོལ་འདི་འདྲའི་ཅིག་མ་གཏོགས་བྱུང་མ་སོང་ཞུ་ཡ་ཡིན་ནའོ། ཡང་ཁོང་ལ་མ་འོངས་ལས་འཆར་སྐོར་བཀའ་མོལ་བྱུང་ཡོད་མེད་ཐད་བཅར་འདྲི་ཞུས་སྐབས་ཁོང་གིས་ངོ་སྤྲོད་གནང་གསལ་དུ། ཨ་ནི་མོ་རང་གིས་ད་ལྟ་ཁ་ཡོད་ལག་ཡོད་མི་ག་ཚོད་ཚོད་ཞུ་ཡོད་རེད། ཨ་ནི་མ་འོངས་པ་ལ་ཡ་དེ་འདྲའི་མི་ག་ཚོད་ཚོད་ཡོང་ཡག་གི་ཁྱེད་རང་ཚོ་གི་བསམ་གྱི་འདུག་ཟེར་དེ་འདྲའི་བཀའ་འདྲི་གནང་གི་འདུག་མ་གཏོགས། མ་འོངས་པ་ལ་ཡ་ཅིག་དེ་འདྲའི་བྱེད་ཀྱི་ཡིན། རོགས་པ་བྱེད་ཀྱི་ཡིན། དེ་འདྲའི་དམིགས་བསལ་བཀའ་མོལ་གང་ཡང་བྱུང་མ་སོང་ལ། ང་ཚོས་ཀྱི་འབོད་སྐུལ་དམིགས་བསལ་ཞུས་མེད་ཞུ་ཡ་ཡིན་ནའོ། དེ་ནས་བོད་ཀྱི་དཔེ་མཛོད་ཁང་གི་དྲུང་ཆེ་ངག་དབང་ཡེ་ཤེས་ལགས་སུ་ལྕམ་ས་ར་སེ་ཝལ་མཆོག་བོད་ཀྱི་དཔེ་མཛོད་ཁང་དུ་ཕེབས་སྐབས་བཀའ་བསྡུར་ག་རེ་བྱུང་ཡོད་མེད་སྐོར་བཅར་འདྲི་ཞུས་སྐབས་ཁོང་གིས་འགྲེལ་བརྗོད་འདི་ལྟར་གནང་བྱུང་། ལྕམ་ས་ར་སེ་ཝལ་ཁོ་རང་ཕེབས་དགོས་རྒྱུ་མཚན་དེ་ད་ལྟ་ཡང་སྲིད་ཀྱི་སྐོར་ལ་རེད། ད་ལྟ་དམིགས་བསལ་དེ་ད་ལྟ་སྐུ་མདུན་གྱི་ཡང་སྲིད་ཀྱི་སྐོར་ལ་རེད། ད་འདི་ད་ལྟ་ང་ཚོ་དེ་ཁོ་རང་ཚོའི་ག་རེ་ཟེར་དགོས་རེད། ལྕམ་ད་ལྟ་ས་ར་སེ་ཝལ་ད་ལྟ་ཨ་རི་གཞུང་ད་ཁོ་རང་ཚོའི་བར་ཅིག་ཕར་ནས་རྒྱ་ནག་ནས་ཚུར་རྒྱ་མི་དེ་གིས་ཁོ་རང་ཚོའི་ད་སྐུ་མགྲོན་ད་རྗེས་མ་15པ་དེ་ང་ཚོས་ཀྱི་དེ་བྱེད་ཀྱི་ཡིན་ཟེར་ཁོ་རང་ཚོ་ཕར་ནས་དྲིལ་བསྒྲགས་མང་པོ་བྱས་བྱེད་ཀྱི་ཡོད་རེད་ལ། ད་དེ་འཛམ་གླིང་ཁག་མང་པོ་ཞིག་ལ་ཁོང་ཚོས་ཀྱི་ལུང་པ་མང་པོ་ཞིག་ལ་དེ་འདྲའི་ཅིག་གསལ་བཤད་འདྲ་བོ་ཞིག་མང་པོ་ཞིག་བྱེད་ཀྱི་ཡོད་རེད། བྱས་ཙང་ད་འདི་དངོས་ཀྱི་བདེན་པའི་གནས་ཚུལ་དེ་ག་རེ་ཡིན་པའི་གི་ད་ཁོ་རང་ཚོ་ང་ཚོ་གི་བོད་པའི་ངོས་ནས་ག་རེ་བཤད་འདུག་ཟེར་བྱས། ཨ་ནི་ཆེད་མངགས་དེ་ད་ང་ཚོ་དཔེ་མཛོད་ཐོག་ཁ་ལ་འདུག་ཚོགས་འདུ་བིག་ཅིག་ཚུགས་ཡོད་རེད། དགེ་བཤེས་སྐལ་བཟང་ལགས་ཁོ་རང་གིས་ད་ལྟ་འདིའི་སྒང་ལ་གསུང་བཤད་ དཔེ་ཡག་པོ་གནང་སོང་། ཨ་ནི་ད་ལྟ་ལྕམ་ད་ལྟ་ས་ར་སེ་ཝལ་ཁོ་རང་གིས་ཅིག་འདོད་པ་ཁེངས་འགྲོ་བྱུང་སོང་། ང་ཚོ་ཡང་སྲིད་འགྲོ་སྟངས་དེ་ག་འདྲས་ཅིག་ཡིན་མེད། ད་ཕ་གི་ད་ལྟ་རྒྱ་ནག་ཁོ་རང་ཚོ་ཡིན་པ་ར་བྱས་ན། ཁོ་རང་ཚོ་ནི་དམར་ཤོག་རེད། ཆོས་ཁས་མ་ལེན་མཁན་ཅིག་རེད། ཆོས་ཁས་མ་ལེན་ཅིག་གིས་ཨ་ནི་དེ་ང་ཚོ་ཡང་སྲིད་དང་དེ་ག་ཚང་མ་ང་ཚོ་བྱེད་དགོས་ཟེར་དེ་ཕལ་ཆེར་སུ་གང་གིས་ཕལ་ཆེར་ཡིད་མ་ཆེས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། གཞན་ཡང་ལྕམ་ས་ར་སི་ཝལ་མཆོག་ནས་དགོང་དྲོ་གཞུང་འབྲེལ་མ་ཡིན་པའི་མི་སྣ་ཁག་ཅིག་དང་མཉམ་དུ་བཙན་བྱོལ་ནང་བུད་མེད་ཀྱི་ནུས་སྟོབས་སྐོར་ནང་མོལ་ཚོགས་འདུ་ཞིག་ཚོགས་གནང་ཡག་ཡིན་འདུག་པ་དང་། འདི་ཚེས་16ཉིན་གྱི་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་གྲུབ་མཚམས་བཞུགས་སྒར་ནས་ཕེབས་ཐོན་གནང་རྒྱུ་ཡིན་འདུག་པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ནས། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་རྡ་རམ་ས་ལ་མེག་ལོར་གན་ཇི་93གྱི་ཉེ་འཁྲིས་རྡ་ས་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་བྱེད་དང་ཆབ་སྲིད་བཙོན་ཟུར་རྣམ་པའི་ཆེད་ལས་ཤག་ཁང་མིག་16གསར་རྒྱག་གི་ལས་གཞི་སྤེལ་བཞིན་པ་དེར་ཕྱི་ཚེས་13ཉིན་གཟིགས་ཞིབ་གནང་འདུག་ལས་གཞི་འདིར་དཔལ་འབྱོར་མཐུན་འགྱུར་གནང་མཁན་ཨི་ཊ་ལིར་རྟེན་གཞི་གནང་བའི་ཝི་མ་ལ་མཐུན་ཚོགས་ཡིན་ཞིང་། ལས་གཞི་དེ་དག་2014ཟླ་བ་10པའི་ཚེས་1ནས་དབུ་འཛུགས་ཀྱིས་2016ཟླ་བ་2པའི་ཚེས་1ཉིན་མཇུག་སྒྲིལ་གནང་ཡ་རེད་འདུག་ཡོ་རོབ་སྤྱི་འཐུས་རྣམ་པ་གཉིས་ནས་མ་འོངས་པའི་བོད་ཞེས་པའི་དྲ་ཚིགས་གསར་པ་ཞིག་སྒོ་འབྱེད་གནང་ཡོད་པའི་སྐོར་དོན་གྲུབ་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ང་རང་ཚོ་ཡུ་རོབ་ནང་ལ་ཡོད་པའི་བོད་མི་ཚོ་རྡོག་རྩ་གཅིག་སྒྲིལ་དང་འཆམ་མཐུན་ཡོང་ཐབས་སྐོར་ལ་དང་། གཉིས་པ་དེ་ང་རང་ཚོ་བོད་པ་ཚང་མས་ཀྱི་བོད་ཀྱི་རྩ་དོན་ཐོག་ལ་ལས་འགུལ་ཆེ་ཆུང་འདྲ་མི་འདྲ་ནུས་ཤུགས་ཆེ་རུ་བཏང་ཡ་སྐོར་ལ་འདུག་སེ་ཡིན། ཚེས་13ཉིན་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་བཀྲས་མཐོང་དབང་པོ་ལགས་གཉིས་ཀྱིས་སྤེལ་བའི་གསར་འགོད་གསལ་བསྒྲགས་ནང་གསལ་ལྟར་ན། མ་འོངས་ཀྱི་བོད་ཞེས་པའི་སྙན་ཞུའི་དྲ་གནས་ཀྱི་དམིགས་ཡུལ་གཙོ་བོ་ནི། ཡུ་རོབ་ནང་གནས་བཞུགས་བོད་རིགས་མི་མང་དང་ཡུ་རོབ་བོད་དོན་རྒྱབ་སྐྱོར་བ་རྣམས་ནས་བོད་ཀྱི་རྩ་དོན་སྒྲུབ་ཆེད་ལས་འགུལ་ནུས་ཤུགས་ཆེ་རུ་གཏོང་རྒྱུ་དང་། བོད་དོན་ལས་འགུལ་གྱི་ནུས་ཤུགས་ཆེ་རུ་གཏོང་དགོས་པའི་སྐོར་སྙན་ཞུ་གཉིས་པ་དེ་ཟླ་བ་རྗེས་མའི་ནང་དྲ་རྒྱ་འདིའི་ཐོག་འགྲེམས་སྤེལ་ཞུ་རྒྱུ་ཡིན་པ་གསལ་འདུག་སྤྱི་འཐུས་རྣམས་ཀྱིས་གསར་འགོད་གསལ་བསྒྲགས་ནང་གསལ་ལྟར་ན། ནུབ་ཕྱོགས་སུ་བོད་མི་བཙན་བྱོལ་བའི་སྤྱི་ཚོགས་ཚད་ལྡན་ཞིག་བསྐྲུན་ཐབས་སུ་བོད་མི་མཉམ་གནས་ཡོང་རྒྱུར་སྤྲོ་སྐྱིད་ཁང་། ཚོང་དོན་གོ་སྐབས་དང་ཉམས་མྱོང་བརྗེ་ལེན་དཔེ་མཛོད་ཁང་། ཚོགས་ཁང་སོགས་ཆ་རྐྱེན་འཛོམས་པའི་སྤྱི་ཁང་ལ་སོགས་པའི་མཐུན་འགྱུར་བསྐྲུན་ཐབས་གནང་གལ་ཆེ་བའི་སྐོར། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་སྤྱི་འཐུས་ལྷན་ཁག་གཉིས་ལ་སྙན་ཞུ་འབུལ་ལམ་ཡོད་པ་གསལ་སྟོན་གནང་བཞག། ཕྱི་ཚེས་14ཉིན་རྒྱབ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་རྒྱ་གར་ནས་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཕེབས་འབྱོར་གནང་ཡོད་ཅིང་། གནམ་ཐང་དུ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་གཙོས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམས་ནས་ཚོགས་གཙོ་མཆོག་གི་ཕེབས་བསུར་བཅར་འདུག་སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་མཆོག་ནས་ད་རེས་ཨ་རིའི་ཁུལ་དུ་སྐོར་སྐྱོད་གནང་ཡ་དེ་གྲོང་ཁྱེར་ནིའུ་ཡོག་ཏུ་གནས་བཞུགས་དབུས་གཙང་ཆོལ་ཁའི་ཁོངས་སུ་གཏོགས་པའི་དང་བླངས་པ་མི་སྣ་ཁག་ཅིག་གིས་གདན་ཞུས་ལྟར་ཆེད་ཕེབས་གནང་བ་ཞིག་རེད་འདུག་ལ། གོ་སྒྲིག་ཚོགས་ཆུང་གི་ཚོགས་མིའི་གྲས་སུ་ཆབ་སྲིད་བཙོན་ཟུར་མཚོ་སྨན་གླིང་སྤེན་པ་ལགས་ཀྱིས་སྤྱི་འཐུས་ཚོགས་གཙོ་མཆོག་གི་འདི་ཁུལ་ཕེབས་ཡག་གི་དམིགས་ཡུལ་གཙོ་བོ་དེ་བཞིན་སྲིད་སྐྱོང་གི་དངོས་གཞིའི་འོས་བསྡུའི་གོང་ཨ་རིའི་བོད་མིའི་སྤྱི་ཚོགས་ཁྲོད་དུ་འོས་བསྡུའི་དྲིལ་བསྒྲགས་དང་འབྲེལ་བའི་ལས་དོན་ཁོ་ནར་དམིགས་པ་ལས་དཔལ་འབྱོར་འདུ་འགོད་ཀྱི་དགོངས་པ་དེ་ཙམ་བཞེས་ཀྱི་མེད་པའི་སྐོར་འགྲེལ་བརྗོད་གནང་འདུག་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཨ་རི་ཁུལ་ཉིན་གྲངས་10ཙམ་རིང་བཞུགས་ཞག་གནང་རྒྱུ་དང་། ཁ་སང་ཕྱི་ཚེས་15ཉིན་རྒྱབ་ནིའུ་ཡོག་ཏུ་དགོང་དྲོའི་གསོལ་སྟོན་བཤམས་ཡོད་པ་དང་། ཚེས་16ཉིན་ནིའུ་ཡོག་ཏུ་ཡང་ནིའུ་ཇར་སིའི་ས་གནས་བོད་མི་རྣམས་ལ་བཀའ་སློབ་གསུང་བཤད་དང་དྲི་བ་དྲིས་ལན་གྱི་གོ་སྐབས་གནང་འདུག་དེ་རྗེས་ཁོང་ཨ་མི་རི་ཀའི་ཀ་ལི་ཧྥོར་ནི་ཡ་ལ་སོགས་པའི་བོད་མི་གནས་ཡུལ་མངའ་སྡེ་ཆེ་གྲས་སུ་སྐོར་སྐྱོད་གནང་འཆར་འདུག་བཞུགས་སྒར་རྡ་རམ་ས་ལ་དཔེ་མཛོད་ཁང་གི་གོ་སྒྲིག་འོག་ཨུ་རུ་སུའི་སྤྱི་ཚོགས་ཚན་རིག་ཁང་གི་མཁས་པ་ཞིག་གིས་བོད་རང་བཙན་གྱི་གནས་བབ་སྐོར་གཏམ་བཤད་གནང་འདུག་གནས་ཚུལ་ཞིབ་ཕྲ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། སྤྱི་ཟླ་དང་པོ་གི་ཚེས་པ་14ཉི་མ་རྡ་རམ་ས་ལ་བོད་ཀྱི་དཔེ་མཛོད་ཁང་ནས་གོ་སྒྲིག་བྱས་ཏེ། བོད་ཀྱི་འདས་པ་དང་ད་ལྟ་བ། བོད་རང་བཙན་གྱི་ངོ་བོ་བཅས་ཀྱི་སྟེང་། ཨུ་རུ་སུ་གི་མཁས་དབང་ཌོག་ཊར་སུར་ཇི་ཀུ་ཛི་མན་ནས་བཀའ་སློབ་གསུང་བཤད་ཟབ་ཅིང་རྒྱས་པ་ཟིག་གནང་སོང་། The priest patron principle. However, in the eyes of many བོད་མི་མང་སྤྱི་འཐུས་རྣམ་པ་ཁག་ཅིག་དང་རྩོམ་པ་པོ། ཡིག་སྒྱུར་བ་དང་ལོ་རྒྱུས་དོ་སྣང་ཅན་སོགས་བོད་མི་སྐོར་ཅིག་གིས་བོད་ཀྱི་རང་བཙན་དང་གནས་བབ། བོད་ཀྱི་ད་ལྟ་དང་འདས་པ་གི་གནས་ཚུལ་སོགས་ཀྱི་སྐོར་རེ། རྒྱལ་རབས་ལོ་རྒྱུས་སྤྱི་དང་ལྷག་པར་ཨུ་རུ་སུ་གཞུང་གི་ཡིག་ཚགས་ལ་གཞིར་བྱས་ཏེ། ངོ་སྤྲོད་གཏམ་བཤད་ཀྱི་ལས་རིམ་ཟིག་འཚོགས་ཡོད་ཅིང་། དེ་ལ་ཐོག་མར་ལོ་རྒྱུས་ཞིབ་འཇུག་པ་སེར་གེ་ཁོ་ཛི་མན་གྱིས་བོད་རྒྱ་ཧོར་གསུམ་གྱི་འབྲེལ་ལམ་བྱུང་རིམ་གྱི་སྐོར་རེ་ངོ་སྤྲོད་གནང་དོན། China is the only state in the world which never lost its statehood and sovereignty because all its conquerors became so-called Chinese dynasties. ཁོང་གིས་བོད་ཀྱི་བཙན་པོའི་རྒྱལ་རབས་ཀྱི་སྐབས་སུ་བོད་རང་བཙན་ཡིན་མིན་གྱི་སྟེང་དོགས་པ་བཀོད་མཁན་གང་ཡང་མེད་ན་ཡང་། ཧོར་སོག་གི་དབང་སྒྱུར་ཇེ་ཆེར་བྱུང་བ་ནས་བཟུང་། བོད་དང་རྒྱ་ནག་གཉིས་ཀ་སོག་པོའི་དབང་ཤུགས་ཀྱི་འོག་གི་ཤོར་བར། རྒྱ་མི་ལོ་རྒྱུས་སྨྲ་བ་ཚོས་རྒྱལ་རབས་འཕོ་འགྱུར་སོང་བ་ཙམ་མ་གཏོགས། རྒྱ་ནག་ནི་ལོ་རྒྱུས་ཀྱི་སྟེང་ནས་རྒྱལ་ཁབ་གཞན་གྱི་དབང་སྒྱུར་གྱི་འོག་གི་ཤོར་མ་མྱོང་བ་ཟིག་ཏུ་བརྩི་མོད། དོན་གྱིས་སོག་པོ་ཡོན་རྒྱལ་རབས་ནི་རྒྱ་ནག་གི་རྒྱལ་རབས་ཟིག་མིན་པ་མ་ཟད། བོད་སོག་གཉིས་ཀ་གི་བར་མཆོད་ཡོན་གྱི་འབྲེལ་བ་བཟུང་སྟེ། ས་སྐྱའི་འགྲོ་མགོན་ཆོས་རྒྱལ་འཕགས་པས་བོད་དུ་ཁྱོན་ཡོངས་སུ་དབང་བསྒྱུར་གནང་ཐུབ་ཡོད། འོན་ཀྱང་ཕྱི་རྒྱལ་གྱི་བཙན་འཛུལ་བ་ཚོ་རྒྱ་ནག་གི་རྒྱལ་རབས་སུ་བརྩིས་པ་ནི། སོག་པོ་དང་མན་ཇུ་སོགས་ཀྱིས་རྒྱ་ནག་དབང་བསྒྱུར་བྱེད་སྐབས་སུ། རྒྱ་ཡུལ་གྱི་མི་འབོར་ཆེ་ཤོས་རྒྱ་ནག་ཧན་མི་རིགས་ཡིན་པ་ཙམ་གྱིས། རྒྱ་ཡུལ་གྱི་གོང་མ་དང་རྒྱལ་རབས་ལ་ངོས་འཛིན་བྱས་པ་ཙམ་རེད་ཅེས་བཤད་སོང་། ཨུ་རུ་སུ་གི་མཁས་དབང་སེར་གེ་ཁོ་ཛི་མིན་གྱིས་བརྩམས་པ་སྦས་པའི་བོད་ཡུལ་ཟེར་བ་གི་དེབ་དེ། བོད་ཀྱི་དཔེ་མཛོད་ཁང་གིས་པར་སྐྲུན་དང་སྲིད་སྐྱོང་བློ་བཟང་སེང་གེས་དབུ་འབྱེད་གནང་མྱོང་ཡོད་པ་རེད། རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། ཐེ་ཝན་གྱི་ད་ལོའི་འོས་བསྡུ་ཆེན་མོའི་འགྲན་བསྡུར་ནང་ཡོད་པའི་དེང་རབས་ཀྱི་སྟོབས་ཤུགས་ཅེས་པའི་ཚོགས་པ་དེའི་གྲོས་ཚོགས་འཐུས་མིའི་འོས་བསྡུའི་འགྲན་རྩོད་པ་ཧྥྲེ་ཌི་ལིམ་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་དང་དགའ་མོས་ཡོད་པའི་རྣམ་འགྱུར་བསྟན་འདུག་འཆི་མེད་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་ཞུ་གནང་གི་རེད། ད་ལོའི་ཐེ་ཝན་གྱི་འོས་བསྡུ་ཆེན་མོའི་ནང་མི་རྣམས་ཀྱིས་དོ་སྣང་བྱེད་ས་གཙོ་བོ་ཞིག་ནི་ཐེ་ཝན་གྱི་གྲོས་ཚོགས་འཐུས་མིའི་འོས་བསྡུའི་ནང་དེ་སྔོན་ཐུག་མྱོང་མེད་པའི་ཚོགས་པ་གསར་པ་ཁག་ཅིག་མཉམ་ཞུགས་བྱས་ཡོད་པ་དང་། ཁོང་ཚོའི་ཁྱད་ཆོས་ནི་ལོ་ན་གཞོན་པའི་ཐོག་དེང་དུས་ཀྱི་ཤེས་ཡོན་ལྡན་པ། ལྷག་པར་དུ་ཁོང་ཚོ་མང་པོ་ཞིག་ལས་རིགས་འདྲ་མིན་ཐོག་ལ་ལས་ཀ་བྱེད་མཁན་ཡིན་པ་རེད། 有人说有，有人说没有。 གསར་དུ་ཐོན་པའི་ཆབ་སྲིད་ཚོགས་པ་དེ་ཚོའི་གྲས་སུ་རྒྱ་སྐད་དུ་ཧྲི་ཏའེ་ལི་ལིའང་ཞེས་འབོད་པའི་དུས་རབས་ཀྱི་སྟོབས་ཤུགས་ཚོགས་པའི་གྲོས་ཚོགས་ཀྱི་འཐུས་མིའི་གྲས་སུ་བཞེངས་མཁན། ཞཱ་ལིན་ཞེས་པའི་རོག་རོལ་དབྱངས་ཚོགས་པའི་སྣེ་ཁྲིད་ཀྱི་གཞས་གཏོང་མཁན་ཧྥྲེ་ཌིའམ་ལིང་ཁྲང་ཙོ་ནི་དུས་ཡུན་རིང་པོའི་ནང་ཐེ་ཝན་མི་མང་གི་བདེ་སྡུག་དང་ཁོར་ཡུག་སོགས་ས་གནས་མི་མང་ཚོའི་ཐོབ་ཐང་འབད་བརྩོན་གནང་མཁན་ཞིག་ཡིན་པ་མ་ཟད། བོད་དོན་ཐོག་ལ་ཡང་མཐའ་གཅིག་ཏུ་ནས་རྒྱབ་སྐྱོར་གནང་མཁན་ཞིག་ཡིན་ཞིང་། ད་རེས་ཁོང་གྲོས་ཚོགས་འཐུས་མིའི་འོས་བསྡུའི་ནང་ལ་ཞུགས་ཀྱི་ཡོད་སྟབས། རྒྱལ་ཁབ་ཕྱི་ནང་གི་གསར་འགོད་པ་མང་པོས་ཀྱང་དོ་སྣང་ཆེན་པོ་བྱས་ནས། གསར་འགོད་པས་ཁོང་ལ་དུས་ཡུན་རིང་པོའི་ནང་ཐེ་ཝན་གྱི་མིང་དེ་རྒྱལ་སྤྱིའི་ཐོག་ལ་ཐོན་ཐུབ་རྒྱུར་རོལ་དབྱངས་ཀྱི་འདུ་འཛོམས་གང་འདྲ་ཞིག་སྤེལ་ཡང་། ཐེ་ཝན་གྱི་གནས་སྟངས་དང་རིག་གནས་སོགས་ངོ་སྤྲོད་གནང་གི་ཡོད་པར་བརྟེན། མི་ཁག་ཅིག་གིས་ཁོང་ལ་སྐྱོན་བརྗོད་བྱེད་ཀྱི་ཡོད་སྟབས། ཁྱེད་ཀྱིས་མི་དགའ་བའི་མི་སུ་ཡིན་ནམ་ཞེས་སྐད་ཆ་དྲིས་སྐབས། ཁོང་གིས། མི་དེར་མི་དགའ་ཞེས་པ་སྟོན་རྒྱུ་མེད་ཀྱང་། འཛམ་གླིང་ནང་ནས་མི་དགའ་ཤོས་ཤིག་ཡོད་ཅེས་རི་མོ་བྲིས་ནས་སྟོན་སྐབས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་བརྙན་ཞིག་བྲིས་འདུག། ཧྥྲེ་ཌི་དང་ཁོང་ལ་རྒྱབ་སྐྱོར་བྱེད་མཁན་ཚོས་སྤྱི་ཟླ་12པའི་ཚེས་26ཉིན་ཐའེ་པེ་གྲོང་ཁྱེར་ནང་ལ་ཡོད་པའི་ཐེ་ཝན་རང་དབང་ཐང་ཆེན་དུ་རོལ་དབྱངས་ཀྱི་འདུ་འཛོམས་ཆེན་པོ་ཞིག་སྤེལ་ནས་འོས་བསྡུའི་དྲིལ་བསྒྲགས་ལས་འགུལ་སྤེལ་ཡོད་པ་དང་། དེའི་ཐོག་ལ་ཐེ་ཝན་གྱི་ས་གནས་གང་ས་ནས་མི་གྲངས་ཁྲི་གཉིས་ལྷག་ཙམ་འདུ་འཛོམས་བྱས་ཡོད་ཅིང་། འདུ་འཛོམས་དེའི་ཐོག་ཐའེ་པེ་གྲོང་ཁྱེར་གྱི་སྤྱི་ཁྱབ་སྐུ་ཞབས་ཁ་ཝན་ཀྲ་ཆེད་ཕེབས་ཀྱིས་ཐེ་ཝན་གྱི་རྒྱལ་གླུ་བཏང་བའི་རྣམ་པའི་ཐོག་ནས་ཧྥྲེ་ཌི་ལ་རྒྱབ་སྐྱོར་གནང་ཡོད་པ་རེད། ཐེ་ཝན་བོད་རིགས་ཚོགས་པའི་ཚོགས་གཙོ་བཀྲ་ཤིས་ཚེ་རིང་ལགས་ཀྱིས། གལ་སྲིད་ད་རེས་ཧྥྲེ་ཌི་ལ་རྒྱལ་ཁ་ཐོབ་ཚེ། མ་འོངས་ཐེ་ཝན་གྲོས་ཚོགས་ནང་ལ་བོད་དོན་སྐོར་གྱི་གནད་དོན་གླེང་སློང་ཡོང་རྒྱུར་རྒྱབ་སྐྱོར་གྱི་སྐད་སྒྲ་ཆེན་པོ་ཞིག་ཆགས་རྒྱུ་ཡིན་པའི་སྐོར་གྱི་དགོངས་ཚུལ་གསུངས་འདུག། ཧྥྲེ་ཌི་ཁོ་རང་གི་མཉམ་དུ་ཅིག་ལོ་མང་པོ་ཞིག་མཉམ་དུ་ལས་ཀ་མཉམ་དུ་ལས་དེ་འདྲ་བྱས། དེ་ཕྱི་དུ་ཁོ་རང་གི་གོམས་གཤིས་དང་ཁོ་རང་གི་ཅིག་བོད་པའི་ལྟ་ཕྱོགས་དང་དེ་ཚང་མ་ལ་གཞི་བཞག་ཡོང་དུས། དངོས་གནས་ཁོ་རང་གྲོས་ཚོགས་འཐུས་མི་ཡར་ལངས་པ་ཡིན་ན། དངོས་གནས་གྲོས་ཚོགས་ཀྱི་ནང་ལ་བོད་དོན་གྱི་སྐད་ཆ་སླེབས་པའི་སྐབས་དེ་ལ་དངོས་གནས་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་སླེབས་ཀྱི་ཡོད་པ་འདི་100%ནས་100དཔེ་མ་སྲིད་བརྟན་པོ་ཞིག་རེད། 摇滚的新势力林昶佐。 ད་ལོ་རང་ལོ་39ཡིན་པའི་རོལ་དབྱངས་པ་ཧྥྲེ་ཌི་ཡིས་ད་རེས་ཆབ་སྲིད་ཚོགས་པ་གསར་འཛུགས་བྱས་ནས་གྲོས་ཚོགས་འཐུས་མིའི་འོས་བསྡུའི་ནང་ལ་བཞེངས་དགོས་དོན་གླེང་བའི་སྐབས། 2014ལོར་ཐེ་ཝན་ནང་ཉིན་མོ་མེ་ཏོག་གི་ལས་འགུལ་ཞེས་པའི་སློབ་ཕྲུག་གི་ལས་འགུལ་དེ་དང་འབྲེལ་བ་ཆེན་པོ་ཡོད་པ་དང་། མ་འོངས་ཐེ་ཝན་གྱི་གཞོན་སྐྱེས་ཚོའི་སྤྱི་ཚོགས་ཀྱི་སྟོབས་ཤུགས་དེ་ཆབ་སྲིད་ཀྱི་སྟོབས་ཤུགས་སུ་བསྒྱུར་ཐབས་གཙོ་བོར་དམིགས་ནས་གྲོས་ཚོགས་འཐུས་མིའི་འོས་བསྡུའི་ནང་ལ་ཞུགས་རྒྱུའི་འདུན་པ་བཅངས་པ་ཞིག་ཡིན་པ་གསུངས་འདུག། ཧྥྲེ་ཌི་བཞེངས་སའི་གྲོས་ཚོགས་འཐུས་མིའི་ཁོངས་གཏོགས་ས་ཁུལ་དེ་བཞིན་འདས་པའི་ལོ་ངོ་20ལྷག་ཙམ་རིང་གོ་མིན་ཏང་ཚོགས་པར་རྒྱབ་སྐྱོར་བྱེད་མཁན་ཤུགས་ཆེ་ཤོས་ཀྱི་ས་ཁུལ་གྲས་ཤིག་ཡིན་སྟབས། ད་རེས་གོ་མིན་ཏང་ཚོགས་པའི་ཁ་གཏད་ཀྱི་མི་སྣ་ཞིག་ས་ཁུལ་དེའི་གྲོས་ཚོགས་འཐུས་མིའི་གྲས་སུ་བཞེངས་རྒྱུར་འགྲན་བསྡུར་ཆེན་པོ་ཞིག་ཡིན་པ་རེད་ལ། རྒྱལ་ཁ་ཐོབ་རྒྱུར་ཡང་གདོང་ལེན་བྱེད་དགོས་ཡ་མང་པོ་ཞིག་ཡོད་པ་རེད། 谢谢大家，谢谢。 ཐེ་ཝན་ནང་རྒྱལ་ཡོངས་སྲིད་འཛིན་དང་གྲོས་ཚོགས་ཀྱི་འོས་བསྡུའི་སྔ་ནུབ་ཏུ་ཐེ་ཝན་གྱི་ཕྱོགས་འགལ་རྒྱལ་ཡོངས་དམངས་གཙོ་ཡར་ཐོན་ཚོགས་པའི་དབུ་ཁྲིད་ལྕམ་ཚའེ་ཨིང་ཝེན་མཆོག་གིས་རྒྱ་ནག་སྐམ་ས་ཆེན་མོ་དང་ཞི་བདེ་མཉམ་གནས་ཀྱི་འབྲེལ་བའི་སྲིད་བྱུས་འཛིན་གནང་རྒྱུའི་འདུན་པ་གསལ་སྟོན་གནང་བཞག། ཐེ་ཝན་གྱི་རྒྱལ་ཡོངས་འོས་བསྡུ་རན་པའི་སྐབས་ཐེ་ཝན་གྱི་ཕྱོགས་འགལ་རྒྱལ་ཡོངས་དམངས་གཙོ་ཡར་ཐོན་ཚོགས་པར་འོས་བསྡུའི་རྒྱལ་ཁ་ཐོབ་རྒྱུ་ངེས་པ་མང་པོས་སྔོན་དཔག་བྱེད་བཞིན་འདུག། དམངས་གཙོ་ཡར་ཐོན་ཚོགས་པའི་ཆབ་སྲིད་ཀྱི་ལངས་ཕྱོགས་ནང་ཐེ་ཝན་དེ་བཞིན་རྒྱ་ནག་ནས་ལོག་ཏུ་རང་བཙན་གྱི་རྒྱལ་ཁབ་ཏུ་གནས་རྒྱུའི་ལངས་ཕྱོགས་འཛིན་གྱི་ཡོད་པར་བརྟེན། ད་རེས་ཀྱི་འོས་བསྡུའི་ཐོག་རྒྱ་ནག་གཞུང་གིས་བློ་འཚབ་ཆེན་པོ་བྱེད་བཞིན་ཡོད་པ་དང་། ཐེ་ཝན་དེ་བཞིན་རྒྱ་ནག་དང་ལོག་ཏུ་གནས་རྒྱུའི་འདུན་པ་འགོག་ཐབས་སླད་རྒྱ་ནག་གཞུང་གིས། གལ་ཏེ་ཐེ་ཝན་རང་བཙན་རྒྱལ་ཁབ་ཏུ་གནས་རྒྱུའི་གསལ་བསྒྲགས་བྱས་ཚེ་དྲག་པོའི་བཙན་འཛུལ་བྱ་རྒྱུའི་ཉེན་བརྡ་མུ་མཐུད་བཏང་ཡོད་པ་རེད། ཕྱི་ཚེས་14ཉིན་ལྕམ་ཚའེ་ཨིང་ཝེན་མཆོག་ནས་ཐེ་ཝན་ལྷོ་ཕྱོགས་ཀྱི་ཐའེ་ཆུང་གྲོང་ཁྱེར་དུ་འོས་བསྡུའི་དྲིལ་བསྒྲགས་ཀྱི་སྐོར་སྐྱོད་སྐབས། མཚོ་འགག་ཕན་ཚུན་དབར་ཞི་བདེ་ལྷིང་འཇགས་ཀྱི་འབྲེལ་བ་བཟུང་རྒྱུར་མི་མང་ཚང་མར་འགན་འཁྲི་ཡོད་པ་ནན་བརྗོད་གནང་བཞག། མཚམས་འདིར་ད་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར། ཡང་ཐེངས་འདིའི་དཔྱད་གླེང་གི་ལེ་ཚན་ནང་། རྒྱ་ནག་དང་བོད་ཀྱི་འབྲེལ་ལམ་སྐོར་དཔྱད་ཞིབ་གནང་བའི་དཔེ་དེབ་རྩོམ་པ་པོ་ཚེ་རིང་སྟོབས་རྒྱལ་ལགས་དང་ཁོང་གི་གསར་རྩོམ་དཔེ་དེབ་དེའི་སྐོར་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་དང་གླེང་མོལ་གནང་བའི་ལེ་ཚན་གྱི་དུམ་བུ་དང་པོ་དེ་གཟིགས་གནང་གི་རེད། རྒྱ་ནག་དང་བོད་བར་མཐོ་རིམ་ཆབ་སྲིད་དང་རྒྱུན་ལྡན་ཕན་ཚུན་འབྲེལ་ལམ་སྐོར་ལ་དཔྱད་ཞིབ་གནང་བའི་དཔེ་དེབ་རྩོམ་པ་པོ་ཞིག་དང་ཁོང་གི་དཔྱད་ཞིབ་དཔེ་དེབ་དེའི་སྙིང་དོན་ཇི་ཡིན་སྐོར་གླེང་མོལ་ཞུ་རྒྱུ་ཡིན། ང་རྡོ་རྗེ་དགྲ་འདུལ་ཡིན། ཁོང་ནི་བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་ཟུར་པ་ཞིག་ཡིན་པ་དང་། ད་སྐབས་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་ཡོད་པའི་བྷར་མིང་ཧམ་གཙུག་ལག་སློབ་གྲྭ་ཆེན་མོ་ཡི་རྒྱལ་སྤྱི་ཡི་འབྲེལ་ལམ་དང་སྲིད་དོན་ཚན་རིག་སྡེ་ཚན་གྱི་སློབ་དཔོན་ཕྱག་ལས་གནང་མུས་ཡིན་པ་རེད་འདུག་ཁོང་གིས་ཉེ་ལམ་གསར་རྩོམ་གནང་བའི་གི་རྒྱ་ནག་དང་བོད། འཇིགས་སྣང་ཁྲོད་ཀྱི་ཉེན་ཁ་ཞེས་པའི་གི་དཔེ་དེབ་ཞིག་འགྲེམས་སྤེལ་བྱས་པ་མ་ཟད། གཞན་ཡང་ཕྱི་སྲིད་ཐབས་ཇུས་དང་རང་ལུས་མེར་སྲེག་དེ་བཞིན་རྒྱ་གར་དང་རྒྱ་ནག་བར་གྱི་རྒྱལ་སྤྱིའི་གནད་དོན་སོགས་ཀྱི་བརྗོད་གཞི་འདྲ་མིན་གྱི་ཐོག་ལ་ཉམས་ཞིབ་དང་རྩོམ་ཡིག་སོགས་འབྲི་མུས་ཀྱང་ཡིན་པ་རེད་འདུག་དེ་རིང་དཔྱད་གླེང་གི་ལེ་ཚན་འདིའི་ནང་ལ་ཁོང་གིས་པར་སྐྲུན་གནང་བའི་གི་རྒྱ་ནག་དང་བོད་འཇིགས་སྣང་ཁྲོད་ཀྱི་ཉེན་ཁ་ཞེས་པའི་གི་དཔེ་དེབ་གསར་ཐོན་དེའི་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། ཁོང་ནི་འབུམ་རམས་པ་ཚེ་རིང་སྟོབས་རྒྱལ་ལགས་རེད། ཚེ་རིང་སྟོབས་རྒྱལ་ལགས་ད་ལྟ་དབྱིན་ལན་ནས་སི་ཀའིབ་ཐོག་ནས་འབྲེལ་བ་བྱེད་ཐུབ་ཡོད། བཀྲ་ཤིས་བདེ་ལེགས་ཚེ་རིང་སྟོབས་རྒྱལ་ལགས། བཀྲ་ཤིས་བདེ་ལེགས་རྡོ་རྗེ་དགྲ་འདུལ་ལགས། ད་དང་པོ་ཁྱེད་ལ་ད་ལྟ་ཅིག་དཔེ་དེབ་དེ་འདྲ་ཅིག་ལེགས་གྲུབ་ཀྱི་ཐོག་ནས་པར་འགྲེམས་བྱེད་ཐུབ་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་མཉམ་དུ་ལ་ད་ལྟ་དེ་རིང་གི་དྲི་བ་འདི་ནང་ལ་ད་ཅིག་ཁག་གཉིས་ཙམ་འདྲ་པོ་ཅིག་ཡོད། དང་པོ་དེ་ཁྱེད་ཀྱི་དཔེ་དེབ་དེ་བརྩམས་པའི་གི་བརྒྱུད་རིམ་དང་། ཨ་ནི་གཉིས་པ་དེ་ད་ལྟ་དཔེ་དེབ་དེ་གི་ད་ཅིག་སྙིང་དོན་འདྲ་པོ་ཅིག་ག་རེ་ཡིན་མིན་སྐོར་ལ་ཨ་ནི་བཅར་འདྲི་ཞུ་གི་ཡིན། དང་པོ་དེ་དཔེ་དེབ་འདི་ཁྱེད་རང་གི་རྩོམ་ཡ་འདི་དང་ད་ལྟ་ཁྱེད་ཀྱི་འབུམ་རམས་པའི་གི་ད་ལྟ་ཅིག་དཔྱད་རྩོམ་འདི་དང་འབྲེལ་བ་ཡོད་པ་དེ་འདྲ་ཅིག་རེད་པས། འདི་སྐོར་ལ་བརྒྱུད་རིམ་འདི་ཅིག་བཤད་རོགས་བྱེད་དང་སྔོན་ལ། རེད་རེད། ཐུགས་རྗེ་གནང་དགྲ་འདུལ་ལགས། ད་བརྒྱུད་རིམ་འདི་ད་ཁྱེད་རང་གིས་ངོ་སྤྲོད་གནང་བ་ནང་བཞིན། ང་London School of Economics ཟེར་ཅིག་གཙུག་ལག་སློབ་གྲྭ་ཡོད་རེད། དེའི་ནང་ལ་ངས་རྒྱལ་སྤྱིའི་འབྲེལ་ལམ་གྱི་ཚན་པའི་ནང་ལ་འབུམ་རམས་པའི་ལག་འཁྱེར་དེ་ལེན་པའི་སྐབས་སུ་ཨ་ནི་ཅིག་དེབ་དང་རིང་ཐུང་གཅིག་པ་ཡིན་པའི་གི་དཔྱད་རྩོམ་ཞིག་བྲིས་དགོས་རེད། བྱས་ཙང་འདི་དང་འབྲེལ་བ་ཡོད་པ་ཞིག་རེད། ད་དང་པོ་གཞི་རྩ་འདི་ད་འབུམ་རམས་པའི་རྩོམ་འདི་བྱས། ཨ་ནི་འདི་དེ་ཨ་ནི་ད་པར་སྐྲུན་བྱེད་མཁན་ཚོ་དང་འབྲེལ་བ་བྱས་བྱས་ཨ་ནི་ད་ཅིག་བོད་དང་རྒྱ་ནག་གི་ཐོག་ལ་ཞིབ་འཇུག་བྱེད་མཁན་གཞན་པ་དེ་འདྲས་ཀྱིས་ལྟ་དགོས་རེད། ཁོ་རང་ཚོས་བལྟས་པའི་རྗེས་ལ་ཨ་ནི་ཅིག་པར་སྐྲུན་བྱས་ཡོད་པ་ཡིན་ན་འདུག་བྱས་མ་ཡོད་པ་ཡིན་པ་ཡིན་ན་མ་ཡོད་པ་འདུག་ཁོ་རང་ཚོས་གསུང་གི་རེད། ཨ་ནི་པར་སྐྲུན་བྱས་ཡོད་པ་ཅིག་ཡིན་པ་ཡིན་ན་ཨ་ནི་ཅིག་བཟོ་བཅོས་དང་ཡར་རྒྱས་བཏང་ཡའི་ཆེད་དུ་ཨ་ནི་ལམ་སྟོན་དང་བསམ་ཚུལ་མང་པོ་ཅིག་གསུང་གནང་གི་རེད། བྱས་ཙང་དེ་གཞི་བཟུང་ཨ་ནི་བསྒྱུར་བཅོས་བཏང་བྱས་ད་མཐའ་མའི་ད་འབྲས་བུ་གསལ་པོ་རེད་དེ། ད་ལྟ་ངས་ཁྱེད་རང་གིས་ངོ་སྤྲོད་གནང་པའི་དེབ་འདི་འབྲས་བུ་འདི་ཆགས་ཡོད། ལགས་སོ། ད་ལྟ་དེ་དེབ་དེ་མ་བྲིས་པའི་གི་སྔོན་ལ་ད་ཅིག་བརྒྱུད་རིམ་མང་པོ་ཅིག་བརྒྱུད་དགོས་ཀྱི་ཡོད་ཀྱི་རེད། དང་པོ་ཅིག་དཔྱད་ཞིབ་ཀྱི་ཡིག་ཆ་འཚོལ་བསྡུ་སྐོར་ལ་རེད། དེ་འདྲའི་སྐོར་ལ་ཉམས་ཞིབ་ཀྱི་བརྒྱུད་རིམ་དེ་ཁྱེད་ཀྱིས་ལོ་ག་ཚོད་ཙམ་འདྲ་པོ་ཅིག་འགོར་རེད། དེ་གནང་སྟངས་དེ་ག་འདྲ་ཡིན་མིན་སྐོར་ལ་མདོར་བསྡུས་ཙམ་ངོ་སྤྲོད་ཅིག་གནང་དང་། རེད་རེད། ད་ཉམས་ཞིབ་ཟེར་དུས་ད་ཉམས་ཞིབ་དང་བྲིས་ཡས་ཀྱི་ད་བརྒྱུད་རིམ་བཟོ་འདྲ་དེ་ད་གཅིག་ལྕོགས་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་ད་ལོ་ཉམས་ཞིབ་རང་ད་ཕལ་ཆེར་ལོ་གཉིས་གསུམ་ཅིག་འགོར་གྱི་ཡོད། ད་ཁྱོན་བསྡོམས་པ་ཡིན་པ་ཡིན་ན། ཨ་ནི་འདི་ཉམས་ཞིབ་བྱས་ཚར་བའི་གི་རྗེས་ལ་ད་དཔྱད་ཞིབ་བྱས། ཨ་ནི་ད་མ་མཐའ་མའི་འབྲས་བུ་དེབ་དེ་བཏོན་དགོས་ཀྱི་རེད་བ། བྱས་ཙང་དེ་ལ་ད་ལོ་གཉིས་གསུམ་ཅིག་ལྷག་མ་འགོར་ཡོད་རེད། འདིའི་རྗེས་ལ་ཨ་ནི་པར་སྐྲུན་བྱེད་མཁན་ཚོ་དང་འབྲེལ་བ་བྱས་བྱས་ཨ་ནི་བཟོ་བཅོས་རྒྱག་ཡ་དང་དེ་འདྲས་ཨ་ནི་ཡང་ཅིག་ལོ་ཁ་ཤས་ཤིག་འགོར་གྱི་ཡོད་རེད། ལགས་སོ། དེ་འདྲས་རེད། ལགས་སོ། ད་ལྟ་དེ་ཁྱེད་ཀྱི་དེབ་དེ་པར་སྐྲུན་བྱས་ཚར་བ་དང་ཨ་ནི་དེ་སྐོར་ལ་ད་ཅིག་བསྐྱར་ཞིབ་བྱེད་མཁན་དེ་འདྲས་མང་པོ་ཅིག་བྱུང་གནང་འདུག་ཁྱེད་ཀྱིས་ད་ལན་གྱི་དེབ་དེ་གི་ད་བརྗོད་གཞི་དེ་དེབ་དེ་གི་འགོ་བརྗོད་དེ་ཕལ་ཆེར་ད་དེ་འདྲས་འདྲ་པོ་ཅིག་བརྗོད་ན་འགྲིག་གི་མེད་འགྲོ། འདི་རྒྱ་ནག་དང་བོད། འཇིགས་སྣང་ཁྲོད་ཀྱི་ཉེན་ཁ་ཟེར་ཡ་དེ་འདྲའི་འདྲ་པོ་ཅིག་རེད་འདུག་དེ་ཟེར་དུས་ཁྱེད་ཀྱིས་བརྗོད་གཞི་དེ་གདམ་དགོས་ཡ་གི་ག་རེ་འདྲ་པོ་ཅིག་ལ་དགོངས་ནས་བལྟས་པ་ཡིན་ན། རེད་རེད། ད་དང་པོ་ད་ དེབ་ཀྱི་མིང་འདི་གདམ་དགོས་ཡ་དེ་ད་ཡང་བརྒྱུད་རིམ་རིང་པོ་ཅིག་འགོར་གྱི་ཡོད་རེད། ད་སོ་སོའི་བསམ་བློ་བཏང་ཨ་ནི་ཅིག་པར་སྐྲུན་བྱེད་མཁན་དང་ཨ་ནི་རྩོམ་པ་པོ་ཅིག་མཁས་དབང་གཞན་པ་དང་དེ་འདྲས་ཀྱི་གྲོས་མོལ་བྱས་བྱས་ཨ་ནི་མཐའ་མའི་ཐག་གཅོད་དེ་ལ་མིང་དེ་འདྲས་ཅིག་རག་པ་རེད། ད་འདི་རག་དགོས་ཡ་གི་ད་ག་ཚོད་རྒྱུ་མཚན་གཙོ་བོ་ཅིག་ག་རེ་ཆགས་ཀྱི་ཡོད་ཟེར་ན། ད་ངས་ད་ཅིག་གཙུག་ལག་སློབ་གྲྭ་མང་པོ་ཅིག་འགྲིམས་པ་རེད། ད་དབྱིན་ཇིའི་ཐོག་བཤད་པ་ཡིན་ན་BA་དང་མཱ་སི་ཊར་སི་དང་PhD་ད་འབུམ་རམས་པའི་སློབ་སྦྱོང་བྱེད་མཁན་གྱི་ད་ག་སོགས་རེད། ཚན་པ་ཟེར་ནས་མི་འདུག་སློབ་ཚན་འདི་ད་ཆབ་སྲིད་ཚན་རིག་དང་ཨ་ནི་དེའི་ནང་ཁུལ་ཨ་ནི་ནང་གསེས་ཀྱི་ད་རྒྱལ་སྤྱིའི་འབྲེལ་ལམ་གྱི་International Relations་ཟེར་གྱི་ཡོད་རེད། དེ་གི་ཅིག་སློབ་གསོ་ལེན་པའི་གི་ད་ག་སོགས་རེད། འབྲས་བུ་འདྲ་བོ་ཅིག་ཆགས་ཡོད་རེད། ད་དེ་ལས་ད་ག་སོགས་རེད། གལ་ཆེ་ག་རེ་བྱེད་དགོས་ཟེར་ན། ད་ཉམས་ཞིབ་བྱེད་པའི་སྐབས་སུ་ད་ང་ཚོ་བོད་ཀྱི་ཐོག་ལ་ཅིག་འབུམ་རམས་པའི་ཞིབ་འཇུག་བྱས་ཏེ་ཐག་ཆོད་པའི་སྒང་ལ་ཨ་ནི་བོད་རྒྱ་གཉིས་དང་ཨ་ནི་ཆབ་སྲིད་དང་ཨ་ནི་རྒྱལ་སྤྱིའི་འབྲེལ་ལམ་དང་འབྲེལ་བ་ཡོད་པའི་གི་ད་དེ་འདྲའི་གི་ནང་ཁུལ་གྱི་ཨ་ནི་བརྗོད་གཞི་གཅིག་ཐོག་ལ་ཞིབ་འཇུག་བྱེད་ཀྱི་ཐག་གཅོད་བྱུང་བ་རེད། ཨ་ནི་ཐག་གཅོད་བྱས་པའི་སྐབས་སུ་ཨ་ནི་ད་ངའི་མཐའ་མ་དེ་ལ་ད་བོད་རིག་པ་ཟེར་དུས་ད་ཁོ་རྒྱ་ཆེན་པོ་ཞེ་པོ་ཅིག་རེད་པ། ད་ཅིག་ཕྱོགས་དང་ལྟ་ཕྱོགས་འདྲ་མ་འདྲ་དང་ཨ་ནི་ཚན་ཁག་འདྲ་མ་འདྲ་ནས་ཅིག་སློབ་སྦྱོང་བྱས་ཡོད་རེད། ད་ངས་ད་ག་སོགས་རེད། བརྗོད་གཞི་གཙོ་བོ་དེ་ག་ལ་ག་བ་བབས་རེད་ཟེར་ན། ཨ་ནི་རྒྱ་བོད་གཉིས་ཀྱི་ཆབ་སྲིད་ཀྱི་རྩོད་རྙོག་ཅིག་ཡོད་རེད། ལགས་སོ་ལགས་སོ། ད་ཆབ་སྲིད་ཀྱི་རྩོད་རྙོག་དེའི་སྒང་ལ་ཨ་ནི་ཅིག་ད་ལོ་རྒྱུས་འབྲེལ་བ་ཡོད་པའི་སྒང་ལ་ད་དེང་དུས་ཀྱི་རྩོད་རྙོག་ཅིག་ཡོད་རེད། ད་དེ་ལ་དམིགས་སུ་བཀར་བྱས་ཨ་ནི་ཞིབ་འཇུག་བྱས་ཡིན་པའི་སྐབས་སུ་ད་དེ་ད་ག་སོགས་རེད། རྩོམ་པ་པོ་མང་པོ་ཅིག་གིས་དེའི་ཐོག་ལ་དེབ་དང་དཔྱད་རྩོམ་མང་པོ་བྲིས་ཡོད་རེད། ཨ་ནི་ཆབ་སྲིད་པ་ཁག་དང་ཨ་ནི་ཅིག་བོད་དང་བོད་རྒྱ་གཉིས་ཀྱི་འབྲེལ་བའི་སྐོར་ལ་འབྲེལ་བ་ཡོད་པའི་གི་ད་མི་སྣ་མང་པོ་གིས་ཅིག་རྩོམ་དང་བཀའ་མོལ་མང་པོ་གནང་གི་ཡོད་པའི་སྐབས་སུ་ད་ང་བལྟས་པའི་སྐབས་སུ་ཨ་ནི་ངས་ག་རེ་མཐོང་བ་རེད་ཟེར་ན། ཨ་ནི་བདེ་འཇགས་རིག་པ་ཟེར་གྱི་ལགས་སོ་ལགས་སོ། བདེ་འཇགས། བདེ་འཇགས་ཟེར་ན་རེད། ལགས་སོ། སྲུང་སྐྱོབ་དང་རྒྱལ་སྲུང་། ལགས་སོ། རེད། ད་དེ་སེ་ཀུ་རི་ཊི་དང་ཨ་ནི་ཅིག security studies། ལགས་སོ་ལགས་སོ། བདེ་འཇགས་རིག་པ་དང་བདེ་འཇགས་ཀྱི་ཐོག་ནས་ཨ་ནི་བོད་རྒྱ་གཉིས་ཀྱི་འབྲེལ་བ་དེའི་སྐོར་ལ་ཅིག་གཏིང་ཕོག་པ་ཅིག་གཏིང་ཟབ་པོ་ཅིག་ཐོག་ནས་ཞིབ་འཇུག་དང་ཨ་ནི་ཅིག་བྱེད་མཁན་ཟེར་བྱུང་མི་འདུག་ཨ་ནི་དེ་ཞིབ་འཇུག་བྱས་པའི་གི་ཨ་ནི་ཅིག་བདེ་འཇགས་རིག་པའི་གི་ད་ག་སོགས་རེད། སློབ་སྦྱོང་དང་ཨ་ནི་རིག་པའི་གཞུང་ལུགས་དེ་གའི་དེ་ཚུ་ཨ་ནི་བོད་རྒྱ་གཉིས་ཀྱི་དཀའ་རྙོག་ལ་སྦྱར་བྱས་ཨ་ནི་ད་ག་སོགས་རེད། དཔྱད་རྩོམ་དཔྱད་ཞིབ་བྱེད་ཡ་དང་ཨ་ནི་ཅིག་ལམ་སྟོན་ད་ཨིན་སྐད་ཐོག་ཞུས་པ་ཡིན་ན་recommendation་ཟེར་ཡ་ཡོད། ད་དེ་ཅིག་ད་དཀའ་རྙོག་དེ་སེལ་ཡས་ཀྱི་ཆེད་དུ་ཐབས་ལམ་ག་རེ་ཡོད་མེད་ད་དེ་འདྲའི་གི་གཏིང་ཟབ་པོ་ཅིག་བྱེད་མཁན་བྱུང་མེད་པ་དང་། ཨ་ནི་བདེ་འཇགས་རིག་པ་འདི་འབྲེལ་བ་བཞག་པའི་སྐབས་སུ་ཨ་ནི་ཅིག་རྒྱ་ཡི་ཕྱོགས་ནས་ལྟ་ཕྱོགས་དང་ཨ་ནི་རྒྱ་ནག་གི་ཕྱོགས་ནས་ད་ཆབ་སྲིད་སྤེལ་ཕྱོགས་དང་ཨ་ནི་བོད་པའི་ཕྱོགས་ནས་ཅིག་བསམ་བློ་བཏང་སྟངས་དང་ཀུན་སློང་འཛིན་སྟངས་དང་ཨ་ནི་ཅིག་ལས་གཞི་ལས་འགུལ་སྤེལ་ཡས་དང་དེ་གས་ལ་ཡ་འགྲེལ་བརྗོད་བྱེད་པའི་སྐབས་སུ་ཨ་ནི་ཏོག་ཙམ་ཅིག་ག་སོགས་རེད། བཏང་སྙོམས་མེད་པའི་བཟོ་འདྲ་བོ་ཅིག་ངས་ག་རེ་མཐོང་རེད་ཟེར་ན། རྒྱ་ནག་གི་ཆབ་སྲིད་དང་རྒྱ་ནག་གི་ད་ག་སོགས་བོད་ཐོག་ལ་འཛིན་པའི་གི་བསམ་བློ་དེ་གས་ལ་ཨ་ནི་ཅིག་བདེ་འཇགས་ཀྱི་དེ་བདེ་འཇགས་ལ་ཤུགས་ཆེན་པོ་ཞེ་པོ་ཅིག་སྦྱར། ཨ་ནི་ཡང་བོད་པའི་ཕྱོགས་ནས་ད་བོད་པའི་བསམ་བློ་བཏང་ཕྱོགས་དང་བོད་པའི་ལས་ཀ་སྤེལ་ཕྱོགས་དང་དེ་གས་ལ་ཡང་འགྲེལ་བརྗོད་བྱེད་པའི་སྐབས་སུ་ཨ་ནི་ད་ཨིན་ཇི་སྐད་ལ་ཞུས་པ་ཡིན་ན་nationalism་ཟེར་གྱི་ཡོད་པ་དེ་མི་རིགས། མི་རིགས་རིང་ལུགས་ཀྱི་ལྟ་བ་དེ་ཡང་། ཞེན་ཁོག་མི་རིགས་རིང་ལགས་སོ་ལགས། དེའི་བསམ་བློ་དེ་སྦྱར་ནས་བཀའ་མོལ་གནང་པའི་སྐབས་སུ་བཏང་སྙོམས་མེད་པ་ཞིག་ལགས་སོ་ལགས་སོ། ད་འདི་དེ་ད་རྗེས་ལ་ང་ཚོ་ཞིབ་ཚགས་པོ་བཀའ་མོལ་ཡོང་གི་ཡོད་ཀྱི་རེད། དྲི་བ་ཡོད་པ་ཡིན་ན། ད་ངས་དེ་འདྲའི་གི་དོ་སྣང་དང་དེ་འདྲ་བྱུང་པའི་སྐབས་སུ་ཨ་ནི་ངས་རྒྱ་བོད་གཉིས་ཀ་ལ་ཡ་བདེ་འཇགས་རིག་པའི་གི་བསམ་བློ་སྦྱར་བྱས། ཨ་ནི་དཔྱད་ཞིབ་ཅིག་བྱས་པ་ཡིན་ན། ཨ་ནི་ཅིག་ང་ཚོ་བོད་པའི་གི་ད་ག་སོགས་རེད། དཀའ་རྙོག་ཟེར་ནས་མི་འདུག་ཨ་ནི་ཅིག་འཐབ་རྩོད་དེ་ལ་ཡ་འགྲེལ་བརྗོད་བྱེད་པའི་གི་ད་ག་སོགས་རེད། ཨིན་སྐད་ཞུས་པ་ཡིན་ན་སྐད་ཆ་གསར་བ། language། ལགས་སོ་ལགས་སོ། གསར་བ་ཅིག་རེད་རེད། ད་སྐད་ཆ་བཤད་སྟངས་གསར་བ་ཅིག་ཐོན་མ་ཡོང་བསམ་པ་དང་ཨ་ནི་ཅིག་དེ་ལ་ཨ་ནི་ཅིག་དཀའ་རྙོག་དེ་སེལ་ཡས་ཀྱི་ཆེད་དུ་ཨ་ནི་ ཡང་སློབ་གསོ་གསར་པ་དེ་འདྲས། ལགས་སོ། ཐོན་མ་ཡོང་བསམ་པའི་ད་དེ་འདྲས་ཀྱི་ཀུན་སློང་འཁྱེར་ནས་ཨ་ནི་འདུག་ཐག་ཆོད། ལགས་སོ། ད་ཅི་ད་ལྟ་འདི་ཁོ་རང་ཚོ་གི་བསྐྱར་ཞིབ་བྱས་པའི་གི་དེ་ཚོ་ནང་ལྟ་ཡོང་དུས། ཁྱེད་ཀྱིས་ད་ཅི་མཇུག་སྡོམ་གནང་ཡ་དེ་ཡང་ཅི་ད་འདི་གི་གནས་སྟངས་དེ་འདྲ་ཅིག་ལ་རྒྱ་ནག་གིས་ད་ཁོ་རང་ཚོ་གི་བདེ་འཇགས་ཟེར་ན་རེད། དེ་འདྲའི་གི་གཙོ་བོ་ཁོ་ན་གི་དམིགས་པའི་གི་སྲིད་ཇུས་འཛིན་པ་དང་། ཨ་ནི་ཡང་བོད་པ་ཚོ་གི་བོད་མི་ཡི་སོ་སོའི་ངོ་བོ་དེ་གནས་མ་ཐུབ་ཡས་ཀྱི་ཉེན་ཁ་དེ་འདྲ་ཅིག་ལ་འཛིན་བྱས་ནས་ཨ་ནི་ཕན་ཚུན་གྱི་ད་ལྟ་ཅིག་དཀའ་རྙོག་དེ་ཡོང་གི་ཡོད་པ་དང་། ཨ་ནི་དེ་ལ་བརྟེན་བྱས་ནས་ཕན་ཚུན་ཕྱོགས་གཉིས་ཀ་གི་ཡང་ཅིག་ལམ་ཕྱོགས་དེ་ཕྲ་རུ་ཕྲ་རུ་འགྲོ་གི་ཡོད་པ་དང་། ད་འབྱུང་འགྱུར་རྒྱ་བོད་བར་གྱི་འབྲེལ་མོལ་དེ་ཅིག་མགྱོགས་པོ་ཡོང་ཡས་ལ་ཅིག་རེ་བ་འདྲ་པོ་དང་ཆུང་ཆུང་འདྲ་པོ་ཅིག་ཡིན་པའི་གི་དེ་འདྲའི་འདྲ་པོ་ཅིག་མཇུག་སྡོམ་འདྲ་པོ་ཅིག་དེ་འདྲ་ཡོད་ས་རེད་བ། ད་ལྟ་ནང་ལོགས། རེད་རེད་རེད། དེ་འདྲ་ད་གང་ཟེར་ན་བདེ་འཇགས་རིག་པ་ཟེར་དུས་ཡང་ཅིག་ལྟ་གྲུབ་ཁག་མང་པོ་ཞིག་ཡོད་རེད། ཨ་ནི་ད་དེའི་ནང་ནས་ང་ཚོ་ཅིག་ད་བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་ལ་ཅིག་ལྟ་གྲུབ་ཕན་ཐོགས་ཤོས་དང་ད་རན་ཤོས་བཟོ་འདྲ་པོ་དེ་ངས་ག་རེ་མཐོང་ཟེར་ན། The Insecurity Dilemma ཟེར་གྱི་ཡོད་རེད། ད་དེའི་ལྟ་གྲུབ་དེ་ད་ངས་ང་རང་ངོས་ནས་ད་ལྟ་གྲུབ་ བདེ་འཇགས་མེད་པའི་གི་ཚོར་སྣང་འདྲ་པོ་ཅིག་ཡིན་གྱི་རེད་བ། སྲུང་སྐྱོབ་མེད་པའི་གི་ཚོར་སྣང་ཟེར་རེད། ཨ་ནི་ནམ་ཅིག་འོ་ལགས་སོ། གསུངས་དང་། ད་ཅིག་སྲུང་སྐྱོབ་མེད་པའི་གི་ངོས་ལེན་ལ་བརྟེན་ནས་ཨ་ནི་ཅིག་ལས་ཀ་བྱེད་སྟངས་དེ་མ་ཤེས་ནས། ལགས་སོ་ལགས་སོ། བྱས་ཙང་ད་ཕྱོགས་གཉིས་ཀ་ཐོག་ནས་ད་དང་པོའི་དམིགས་ཡུལ་དེ་ག་རེ་ཟེར་ན་སོ་སོའི་བདེ་འཇགས་བསྐྲུན་ཡས་རེད། ལགས་སོ་ལགས་སོ། ཡིན་ནའི་མཐའ་མ་དེ་ལ་ཁ་སོ་ར་གྲུབ་འབྲས་དེ་ག་འདྲ་ཞིག་ཐོན་གྱི་ཡོད་རེད་ཟེར་ན་ཕྱོགས་གཉིས་ཀ་ལ་བདེ་འཇགས་ཉུང་རུ་ཕྱིན་ནས། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་དེ་འདྲའི་གི་གནས་སྟངས་ཅིག་ལ། ད་དེ་སྙིང་བསྡུས་འདྲ་པོ་ཅིག་ངོ་སྤྲོད་ཅིག་དེབ་དེ་གི་ག་འདྲ་ཡིན་མིན་ངོ་སྤྲོད་འདྲ་པོ་ཅིག་རེད། ད་ཞིབ་ཞིབ་ཕྲ་བ་དེ་དེབ་དེ་ཀློག་ན་ཨ་ནི་ད་ལྟ་ཚང་མ་གི་ཡག་པོ་ཅིག་གོ་རྟོགས་ཡོང་གི་རེད། ཚེ་སྟོབས་རྒྱལ་ལགས་དང་རྡོ་རྗེ་དགྲ་འདུལ་ལགས་རྣམ་པ་གཉིས་ཐུགས་རྗེ་གནང་། ད་ལྟ་ཁོང་རྣམ་གཉིས་དབར་དཔྱད་གླེང་གནང་བའི་དུམ་བུ་དང་པོ་དེ་གཟིགས་གྲུབ་པ་རེད། དཔྱད་གླེང་གི་དུམ་མཚམས་གཉིས་པ་དེ་ཐེངས་རྗེས་མའི་བརྙན་འཕྲིན་གྱི་ལས་རིམ་ནང་སྤྱན་འབུལ་ཞུ་གི་ཡིན། ཡང་བོད་ཀྱི་གནའ་སྲོལ་དང་དེང་དུས་རོལ་དབྱངས་ཀྱི་ལེ་ཚན་ནང་བོད་ཀྱི་ཟློས་གར་ཚོགས་པས་བཏང་གནང་བའི་སྤོ་རེང་མཉམ་གཞས་དངུལ་དཀོན་མཆེད་གསུམ་སྤྱན་འབུལ་ཞུས་རྗེས་ཐེངས་འདིའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་ཆེན་པོས་གསན་གཟིགས་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས་གོ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་།